སྙན་སྒྲོན་ཞུ་གི་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ཚེ་བརྟན་རྡོ་རྗེ་ལགས་དང་རིག་འཛིན་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་བོད་རིགས་ཉེན་རྟོག་པ་པད་མ་དར་རྒྱས་ངག་དབང་ཞེས་པས་ཁྲིམས་འགལ་གྱི་ཐོག་ནས་རྒྱ་ནག་གཞུང་གི་ཆེད་ལས་དོན་སྤེལ་བའི་ཉེས་མིང་འོག་འཛིན་བཟུང་དོ་དམ་བྱས་འདུག་དེ་ཡང་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་ཉེན་རྟོག་པའི་ལས་ཀ་བྱེད་བཞིན་པ་དང་། དེ་སྔ་ཨ་མི་རི་ཀའི་ས་དམག་གི་དམག་ཞབས་ཁོངས་སུ་ཞུགས་མྱོང་མཁན་ལོ་ན་33ཡིན་པའི་བོད་རིགས་པད་མ་དར་རྒྱས་ངག་དབང་ཞེས་པ་ཞིག་ཁ་སང་གཟའ་ཟླ་བའི་ཉིན་འཛིན་བཟུང་དོ་དམ་བྱས་ཡོད་པས་མ་ཟད། ཁྲིམས་དཔོན་ལ་ཁོ་པར་གན་རྒྱའི་གཏའ་མ་བཞག་སྟེ་འཕྲལ་སེལ་གློད་གྲོལ་ཡང་གཏོང་མི་དགོས་ཞེས་ཞུས་ཡོད་འདུག་གལ་སྲིད་ནག་ཉེས་ར་སྤྲོད་ཐུབ་པ་བྱུང་ན། ཁོ་པར་ལོ་ངོ་55ཙམ་བཙོན་འཇུག་ཉེས་ཆད་ཕོག་རྒྱུ་ཡིན་འདུག་གོང་དུ་ཞུས་པའི་བོད་རིགས་པད་མ་དར་རྒྱས་ངག་དབང་ཞེས་པ་འདི་བཞིན་སྐྱེས་ཡུལ་བོད་རང་སྐྱོང་ལྗོངས་ཁུལ་ཡིན་ལུགས་བཀོད་པ་ལས་ས་གནས་ཁ་གསལ་གང་ཡང་བཀོད་མི་འདུག་ཁོ་པའི་ཕ་མ་གཉིས་ཀ་རྒྱ་མིའི་ལས་བྱེད་བྱས་མྱོང་མཁན་དང་། གཅུང་པོ་ནི་རྒྱ་ནག་བཅིངས་འགྲོལ་དམག་མིའི་ཁོངས་སུ་ཡོད་མུས་ཡིན་འདུག་པད་མ་དར་རྒྱས་ངག་དབང་ཞེས་པ་འདི་བཞིན་ཐོག་མར་ཨ་མི་རི་ཀའི་ནང་བོད་ནས་སློབ་སྦྱོང་ཆེད་སླེབས་འབྱོར་བྱུང་བ་དང་། རིམ་པས་བོད་ནང་ཁོ་པ་འཛིན་བཟུང་བྱས་ཡོད་ལུགས་སོགས་ལོ་རྒྱུས་བཤད་པའི་ཐོག་ནས་སྐྱབས་བཅོལ་ཞུས་ཡོད་འདུག་དེ་ནས་ལོ་ཤས་ནང་ཚུད་ཨ་མི་རི་ཀའི་ས་དམག་གི་དམག་ཞབས་ཁོངས་སུ་ལོ་དུས་རྒྱས་བཅད་ཀྱིས་འཛུལ་ཞུགས་བྱས་པ་དང་། དེའི་རྗེས་སུ་གྲོང་ཁྱེར་ནིའུ་ཡོག་ནང་ཉེན་རྟོག་པའི་ལས་རིགས་ནང་འཛུལ་ཏེ། ད་ལྟའི་ཆར་ཉེན་རྟོག་པའི་ལས་ཀ་བྱེད་མུས་ཤིག་ཡིན་འདུག་ཡིན་ནའང་ཁོ་པར་ཉེས་འཛུགས་བྱས་པའི་ནང་། ཕྱི་ལོ་2014ཙམ་ནས་ཁོ་པས་གྲོང་ཁྱེར་ནིའུ་ཡོག་ནང་ཡོད་པའི་རྒྱ་ནག་གཞུང་ཚབ་ཡན་ལག་གི་ལས་བྱེད་གཉིས་ཙམ་དང་འབྲེལ་བ་བྱས་ནས། བོད་མི་ཚོའི་ཐོག་སོ་ལྟ་བྱས་ནས་གནས་ཚུལ་ཁྲིམས་འགལ་གྱི་ཐོག་ནས་གཞུང་ཚབ་ལས་བྱེད་པར་མཁོ་སྤྲོད་བྱེད་བཞིན་ཡོད་པ་ནི། ཕན་ཚུན་ཁ་པར་ཐོག་ནས་ཐེངས་100ཙམ་འབྲེལ་བ་བྱས་ཡོད་པ་ཤེས་རྟོགས་བྱུང་འདུག་དེས་མ་ཟད་ཁོ་པ་རང་ཉིད་ཀྱང་རྒྱ་ནག་གཞུང་གིས་དྲག་གནོན་སྡུག་སྦྱོང་བཏང་བའི་རྐྱེན་གྱིས་ཨ་རིའི་ནང་སྐྱབས་བཅོལ་ཞུས་ཡོད་ཀྱང་། རིམ་པས་བོད་ནང་ཐེངས་མ་ཁ་ཤས་འགྲུལ་བསྐྱོད་བྱས་པའི་སྐོར་ཡང་བཀོད་འདུག་ཡང་ཨ་མི་རི་ཀའི་གསར་ཤོག་ཆེ་ཁག་CNBSདང་། Bloombergབཅས་པའི་ནང་ཕྱི་ཚེས་21ནང་ཐོན་པའི་གནས་ཚུལ་ལ་གཞིགས་ན། དེ་ཡང་ཁོ་པའི་སྐོར་ཞུ་གཏུག་ཡིག་ཆ་ནང་གསལ་ལྟར་ན། ཁོ་པ་ཨ་མི་རི་ཀའི་ཉེན་རྟོག་པ་ཡིན་པའི་གཞུང་འབྲེལ་གྱི་གོ་གནས་བེད་སྤྱད་ཀྱིས་རྒྱ་ནག་གཞུང་ཚབ་ཁང་གི་མི་སྣ། ནིའུ་ཡོག་ཉེན་རྟོག་པའི་མཛད་སྒོའི་ཐོག་གདན་ཞུས་ཐོག་ཉེན་རྟོག་དཔོན་རིགས་མཐོ་གྲས་ཚོ་དང་ཐུག་འཕྲད་བྱེད་བཅུག་ཡོད་ཚུལ་ཀྱང་བརྗོད་འདུག་ད་དུང་2016ལོར་ཁོ་པས་ཨ་སྒོར་འབུམ་གཅིག་དང་ཕྱེད་ཀ་ཙམ་རྒྱ་ནག་ནང་ཡོད་པའི་ཁོ་པའི་སྤུན་མཆེད་ཞིག་དང་གཞན་ཞིག་གི་མིང་ཐོག་དངུལ་ཁང་ལ་བཏང་ཡོད་པའི་སྐོར་དང་། ད་ག་ནང་བཞིན་རྒྱ་ནག་ནས་ཁོ་པར་ཐད་ཀར་ཚུར་དངུལ་འབོར་གང་འཚམ་ཆེན་པོ་ཡིན་པའི་ཐེངས་མང་པོ་བཏང་འབྱོར་བྱུང་ཡོད་པ་ཡིག་ཆའི་ནང་འཁོད་ཡོད་པ་དང་། ཁོ་པའི་ནག་ཉེས་དང་འབྲེལ་བའི་ཨ་མི་རི་ཀའི་གསང་བའི་ལས་ཁུངས་དང་ནིའུ་ཡོག་གྲོང་ཁྱེར་ཉེན་རྟོག་པའི་ནང་ཁུལ་གསང་བའི་ལས་ཁུངས་ཟུང་འབྲེལ་གྱི་ཐོག་ནས་ད་རེས་ཞིབ་འཇུག་བྱས་པ་ཞིག་ཡིན་པའི་སྐོར་ཡང་བཀོད་འདུག། དེ་ནས་ཡང་གསར་འགྱུར་གཞན་ཞིག་གི་ནང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཉེ་